ནས་ད་བཅའ་ཁྲིམས་གྲོང་ཁྱིམ་ཚོགས་པ་ནང་ལ་བཞུགས་པའི་དེ་ནས་ད་ཚོགས་གཙོ་དང་དྲ་བདག་པ་རྣམ་པ་གཙོས་པའི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ད་ལྟ་དེའི་ནང་ལོགས་ལ་དེ་ཚོ་ཅིག་འཇམ་པོ་འདྲ་བོ་ཅིག་རེད་ཤག་སོ་སོ་གི་དེ་ལ་བསམ་ཚུལ་ཚིག་ཁ་ཤས་ཅིག་བཤད་ན་བསམ་སོང་། ཨ་ནི་ད་གཞི་ནས་ཅིག་ཕན་ཐོགས་ཡོང་མཁན་ཟིག་ག་ཡོད་ཀྱི་རེད། མེད་མཁན་ཟིག་ཞེ་དྲག་ཡོད་མེད་མི་ཤེས། དེ་ཡིན་ན་ཡང་གང་ལྟར་ཀྱང་ང་ཚོ་ཚང་མ་ཨ་ནི་ཤ་ཁྲག་གཅིག་པའི་སྤུན་ཟླ་ཅིག་ཡིན་པ་དང་། ད་ག་ནང་བཞིན་ང་རང་ཚོ་ཚང་མ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བཅའ་ཁྲིམས་སྲུང་སྐྱོབ་བྱས་ན་ང་ཚོ་འགན་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་གྱི་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་གཉིས་པ་དེ་དེ་རིང་ངས་གཙོ་བོ་འདི་ནས་ཞུ་འདོད་པ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ཅིག་གྲ་སྒྲིག་ཆེན་པོ་ཅིག་གི་གསུམ་ཟེར་ཡ་ཅིག་དེ་འདྲ་ཅིག་གི་དེ་ནས་ལྟ་ཚུལ་གྱི་སྟེང་ནས་སོ་སོ་གི་བསམ་ཚུལ་ཅིག་བྱས་ན་བསམ་སོང་། ཨ་ནི་གྲ་སྒྲིག་ཆེན་པོ་གཅིག་གི་གསུམ་གི་ནང་གི་གྲ་སྒྲིག་དང་པོ་བྱེད་དགོས་ཡ་དེ་ང་ཚོ་ཅིག་སེམས་ལ་འཆར་གཞི་ཡོད་པ་དང་། ཨ་ནི་གྲ་སྒྲིག་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་དེ་རིང་ཁ་སང་གི་དུས་ཚོད་འདི་ལ་ཨ་ནི་མང་པོ་ཅིག་ག་རེ་ཅིག་ཁོ་ཚོས་འཆར་གཞི་ག་རེ་སྒྲིག་གི་འདུག་བསམ་ན། ང་རང་གི་མཐོང་ཚུལ་ལ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་རྒྱལ་བ་དོན་གྱི་བདག་པོ་གི་སྙན་ལམ་ལ་དེ་ནི་ཁོ་ཚོ་གི་ཅིག་ད་སྙན་ཞུ་ཅིག་ཕུལ་ཡ་ཟེར་ན་འདྲ། དེ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ཅིག་དེ་ནི་མར་ཕེབས་ཡ་གི་ད་མི་མང་ནང་ལོགས་ལ་ཁོ་ཚོ་གི་དེ་འདྲ་ཅིག་འཆར་གཞི་རྒྱག་ཡོང་གི་འདུག་འདི་འདྲ་བྱས་དུས་ད་ང་རང་ཚོ་ཉམས་མྱོང་ཡོད་རེད། གང་ཡིན་ཟེར་ན། ཨ་ནི་སྔོན་མ་ཡང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་དེ་ནས་ཡར་མཇལ་ཁ་བཅར་ཡ་དེ་སི་རག་མི་རག་ཅིག་དེ་འདྲའི་གི་གོ་སྐབས་ལ་ཨ་ནི་ཟུར་པ་མང་པོ་ཅིག་ཁོ་རང་ཚོ་འགྲོ་ནས་ཡིད་བཞིན་ནོར་བུ་ལ་སྙན་ཞུ་ག་རེ་ཕུལ་ཡོད་རེད་ཟེར་ན། ཕྱོགས་གཅིག་གི་སྐད་ཆ་ཁོ་ན་མ་གཏོགས་པའི་དྲང་མོ་དྲང་རྐྱང་དང་ང་རང་ཚོ་དངོས་གནས་ཀྱི་བོད་སྤྱི་པའི་རྩ་དོན་ལ་ཕན་པའི་ཨ་ནི་སྙན་ཞུ་དེ་རྒྱལ་བ་རིན་པོ་ཆེའི་སྙན་ལམ་ལ་ཕུལ་ཡོད་མ་རེད། དེ་ང་ཚོ་གི་ངེས་པར་དུ་བློ་སྐྱེད་ཅིག་ཆགས་ཡོད་རེད་ལ། ང་ཚོ་ངེས་པར་དུ་དེ་ནས་སེམས་ནང་གྲ་སྒྲིག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དུས་དེ་གྲ་སྒྲིག་ཆེ་ཤོས་དེ་ང་རང་ཚོ་མི་མང་གི་ངོས་ནས་ཡིན་ན་ཡང་དང་པོ་ནས་དེ་ནས་གྲ་སྒྲིག་ཆེན་པོ་གཅིག་དེ་ཆགས་ཀྱི་འདུག་ཟེར་ཡ་དེ་ཡིན། འདི་གྲ་སྒྲིག་ང་ཚོ་ག་འདྲ་ཞིག་བྱས་ནས་གྲ་སྒྲིག་བྱེད་དགོས་རེད་ཟེར་ན། སེམས་ནང་ལ་གྲ་སྒྲིག་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྙན་ལམ་འདི་ང་རང་ཚོ་གི་གལ་སྲིད་ཁོ་ཚོ་གི་ཡར་སྙན་ཞུ་ཅིག་ཕུལ་ནས་རྒྱལ་བ་རིན་པོ་ཆེ་གི་ལ་མཛད་དཀའ་ཅིག་བཟོ་བ་ཡིན་ན་ཡང་། ཁོ་རང་ཚོ་དྲང་མོ་དྲང་རྐྱང་ཅིག་མ་ཞུ་བ་དེ་ང་ཚོའི་སེམས་ནང་གྲ་སྒྲིག་ཡོད་དགོས་རེད། དེའི་གི་བརྒྱུད་རིམ་གི་ཁྲོད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་ནས་ད་ལྟ་སྔོན་མ་ཡང་དེ་ནས་ད་རྒྱལ་བ་རིན་པོ་ཆེ་གི་དེ་ནས་བཀའ་སློབ་གནང་དེ་ཁོང་རྣམ་པ་ད་ལྟ་བཅར་ནས་ག་རེ་ཟེར་དགོས་ཡར་རྒྱལ་བ་རིན་པོ་ཆེ་གི་མདུན་ན་བཅར་ནས་ཨ་ནི་ཡར་མང་པོ་ཅིག་བཤད་རེད་བ། ཁོ་ཚོ་ཡར་མང་པོ་ཅིག་ཞུས་ཏེ་ཨ་ནི་མར་བཀའ་ལན་ཕེབས་རྒྱུ་དེ་ཁོ་རང་ཚོ་གི་སྙན་ལམ་ན་ཡོད་མ་རེད། གང་ཡང་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་ཡིག་ཐོག་ཕབ་ནས་མར་བཏང་སོང་བ། སྐབས་དེ་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཟིང་ཆེན་པོ་ཞིག་དང་རྙོག་དྲ་ཆེན་པོ་ཞིག་ལྷག་སོང་བ། ཟུར་པ་དེ་ཚོ་འགྲོ་ནས། སྐབས་དེ་དུས་དེའི་རྗེས་སུ་ཨ་ནི་སྲིད་སྐྱོང་ཡར་དངོས་སུ་མཇལ་གྱིས་ཕྱོགས་གཉིས་ཆ་གི་དཀའ་ངལ་དེ་ཡར་དྲང་མོ་དྲང་རྐྱང་གི་སྟེང་གི་བཤད་ཡོང་དུས། ཨ་ནི་དེའི་གཞུག་ལ་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་རྒྱུ་དེ་ཚོ་ཚང་མ་ད་དངོས་ཡོད་ཀྱི་གནས་ཚུལ་གྱི་སྟེང་གི་ཕྱོགས་གཉིས་ཆ་གི་དེ་ནས་བཀའ་སློབ་དེ་གསན་གྱིས་དེ་ནས་མར་བཀའ་སློབ་གནང་བ་དེ་ང་རང་ཚོ་ཚང་མ་ཧ་གོ་གི་ཡོད་བ། དེ་བྱས་དུས་ཨ་ནི་ད་ལྟའི་ཆ་ལ་ད་ཁོ་རང་ཚོ་ཡར་སྙན་ཞུ་ཅིག་གལ་སྲིད་རྒྱལ་བ་རིན་པོ་ཆེ་གི་སྙན་ལམ་མཛད་དཀའ་ཅིག་ཁོ་ཚོས་བཟོས་པ་ཡིན་ན། ཨ་ནི་ཕྱོགས་གཅིག་གི་སྐད་ཆ་མ་གཏོགས་པའི་ཨ་ནི་ཕྱོགས་ཡོངས་ཀྱི་ང་རང་ཚོ་བོད་མིའི་དཀའ་སྡུག་དེ་རྩ་བ་ཉིད་ནས་ཁོང་ཅག་གིས་ཡར་རྒྱལ་བ་རིན་པོ་ཆེ་སྙན་ལ་ཞུ་གི་མ་རེད་ཟེར་དེ་ང་ཚོ་མི་མང་གི་མགོ་ཚོས་དགོས་ཀྱི་ཡོད་རེད། དེ་གཅིག་རེད། དེའི་གལ་སྲིད་རེད་ད། དེ་གི་ཡར་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་ཅིག་བཟོ་ནས། དེ་མཛད་དཀའ་དེ་གི་བཟོ་ཚར་བའི་གཞུག་གུ་ལ་ཡར་ད་ཁོ་རང་ཚོ་ཕྱོགས་གཅིག་གི་སྐད་ཆ་མ་གཏོགས་པའི་ཕྱོགས་གཞན་དེ་གི་སྐད་ཆ་དེ་ཁོ་ཚོས་ནག་སུབ་བཏང་ཡ་100%ཐམ་པ་རེད། ང་ཚོས་ཧ་གོ་གི་འདུག་བ་ད། འདི་བྱས་ཏེ་ཨ་ནི་དེའི་སྟེང་གི་མར་བཀའ་སློབ་ཅིག་གནང་ང་ཡིན་ན་ཡང་ཕལ་ཆེར་བཀའ་སློབ་ཕེབས་མདོག་ཁ་བོ་མ་རེད་རེད་བ། གལ་སྲིད་ཕེབས་པ་ཡིན་ན་ཡང་མི་མང་གི་སེམས་ནང་གྲ་སྒྲིག་དེ་ག་རེ་བྱེད་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་སྙན་ན་ཡར་ཨ་ནི་ཆ་ཚང་བ་ཅིག་ཞུས་མེད་པ་དེ་ང་ཚོས་མགོ་ཚོས་དགོས་ཀྱི་ཡོད་རེད། འོ་དེ་རེད། དེ་གི་བཀའ་སློབ་ཅིག་གནང་ང་ཡིན་ན་ཡང་ཨ་ནི་དེའི་ནང་ལོགས་ལ་ཕྱོགས་གཅིག་གི་དེ་ནས་སྐད་ཆ་མ་གཏོགས་པའི་རྩ་བ་ཉིད་ནས་ཁོ་ཚོ་གི་ཡར་རྒྱལ་བ་རིན་པོ་ཆེ་སྙན་ན་ཞུས་མེད་པ་དེ་ང་ཚོའི་སེམས་ནང་གྲ་སྒྲིག་དགོས་རེད། དེ་ང་ཚོ་མགོ་ཚོས་དགོས་ཡོད་རེད། ཡང་སྐབས་དེ་དུས་ཨ་ནི་མང་པོ་ཅིག་གི་སེམས་ཚོར་གི་སྟེང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། ཡང་སྐད་ཆ་འདྲ་མིན་དེ་ནས་ཁ་ནས་ཤོར་ཡ་འདྲ་བོ་ཡོད་རེད་བ། དེ་བྱས་དུས་དེ་ནས་མ་ཡོང་བ་གི་སྟེང་ང་ང་རང་ཚོ་དང་པོ་ནས་གྲ་སྒྲིག་དགོས་རེད་ཟེར་ནས་ཞུ་ཡ་གཅིག་དེ་དེ་རེད། གྲ་སྒྲིག་ཆེན་པོ་གཅིག་གི་གཅིག་དགོས་དེ་རེད། དེ་ང་རང་ཚོ་ངེས་པར་དུ་མི་མང་གི་ཧ་གོ་དགོས་རེད་མ་གཏོགས་པའི་ད་ཁོ་ཚོའི་འཆར་གཞི་ཁ་རྩང་སྒྲོལ་མ་ཚེ་རིང་གི་ཨ་ནི་གསར་འགོད་གསལ་བསྒྲགས་འདྲ་བོ་ཟེར་དགོས་ན་འདྲ། དེ་དང་མིན་ན་དེ་གསར་འགོད་པ་དེ་ཚོ་བཅར་འདྲི་བྱས་པའི་སྐབས་ཐོག་དེ་ལ་ཁོ་ཚོས་སྐད་ཆ་བཤད་གི་འདུག་བ། ང་ཚོས་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་དགོས། རྒྱལ་བ་རིན་པོ་ཆེ་སྙན་སེང་མཛད་དཀའ་བཟོ་ཡ་དེ་ཁོ་ཚོ་འཆར་གཞི་ཡོད་རེད་ད། འོ་དེ་ནས་བཟོ་ན་ཡང་ཁོ་ཚོ་ཕྱོགས་གཅིག་མ་གཏོགས་པའི་གཉིས་ཆ་རྩ་བ་ཉིད་སླེབས་གི་མ་རེད། འདི་བྱས་དུས་ཨ་ནི་དངོས་གནས་ཀྱི་ཅིག་ཚུལ་དང་ལྡན་པ་ཚུལ་དང་མཐུན་པ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ང་ཚོ་མི་མང་ལ་ཨ་ནི་མར་གནང་ཡ་དང་ཁོ་ཚོ་ཡར་ཞུ་མར་གནང་དེ་འདྲ་ཅིག་གི་གོ་སྐབས་ཡོད་པ་ཡིན་ན་ཕྱོགས་གཉིས་ཆ་གི་སྐུ་ཚབ་འགྲོ་ནས་ང་རང་ཚོ་གི་དེ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཡར་བཀའ་ཁྲིད་ཞུ་དགོས་གི་ཡོད་ན། ང་ཚོ་མི་མང་གི་ངོས་ནས་ཡིན་ན་འདྲ། རྒྱབ་སྐྱོར་བ་ང་རང་ཚོ་ཕྱོགས་ཡོངས་ཀྱི་གཉིས་ཆ་གི་དེ་ནས་མགྲིན་ཚབ་པ་འགྲོ་ནས་དེ་ནས་ཡར་ཞུ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོའི་ངོས་ནས་གི་ ཅིག་འབྲེལ་ཡོད་ཚོའི་ངོས་ནས་ཡིན་ན་ཡང་དེ་ལ་གཟབ་གཟབ་བྱེད་དགོས་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ང་ཚོ་མི་མང་གི་ནང་བརྡབ་གསིག་མི་ཡོང་ཡ་དང་། ད་ག་ནང་བཞིན་ང་རང་ཚོ་སྐྱབས་མགོན་ཕྱག་ན་པདྨོ་དེ་ང་ཚོ་ཚེ་འདི་ཕྱི་གཉིས་ཆ་གི་བླ་མ་རེད། དངོས་གནས་ཀྱི་ལམ་སྟོན་རེད། དེ་བྱས་དུས་ཡང་དེ་ནས་ཕྱོགས་གཅིག་གི་དེ་ནས་སྐད་ཆ་ཁོ་ན་མ་གཏོགས་པའི་མ་གོ་བ་ཡིན་ན་ཡང་མི་མང་གི་ནང་སེམས་འཚབ་དང་དེ་ནས་ཅིག་ག་རེ་ཟེར་དགོས་རུང་འདོད་བློ་གང་བ་ཟིག་མི་ཡོང་བ་དེ་ལྟ་བ་ཐ་ཤལ་མཐོང་ཆུང་མངོན་གྱུར་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་རྒྱུ་མཚན་གྱི་སྟེང་ནས། ཨ་ནི་བཀའ་ཁྲིད་ཡིད་བཞིན་ནོར་བུ་སྙན་སེང་ར་ཞུ་ཡག་གི་དེ་འདྲ་གི་གོ་སྐབས་བྱུང་བ་ཡིན་ན་ཕྱོགས་གཉིས་ཆ་གི་སྟེང་ནས་མགྲིན་ཚབ་པ་གི་སྟེང་ནས་བཤད་དགོས་ཡ་དེ་ད་ང་ཚོ་དངོས་གནས་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གྲ་སྒྲིག་དགོས་གཅིག་རེད་ཟེར་ནས། འོ་ཞེས་གཅིག་དེ་དེ་ཡིན། ད་གཉིས་པ་དེ་ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་རིང་འོས་བསྡུ་ལས་ཁུངས་གི་དེ་ནས་ཁྱབ་བསྒྲགས་བྱས་ཡ་དེ་དེ་རེད། ད་ང་རང་ཚོ་དངོས་གནས་དྲང་གནས་གི་ཅིག་ག་རེ་ཟེར་དགོས་རེད། ག་ཚོད་གི་དེ་ནས་ཕར་ཚུར་ན་ཅིག་ང་ཚོ་མི་མང་གི་ངོས་ནས་ལྷག་བསམ་རྣམ་དག་གི་ཡར་ཁོ་རང་ཚོ་རེ་བ་བརྒྱབ་ན་ཡང་རེ་བ་རྒྱག་ས་ཟིག་མེད་པ་དེ་ཁོ་རང་ཚོ་ཁྱི་རྐྱང་ལག་འབྲེལ་བྱས་བསྡད་ཡོད་པ་དེ་ང་ཚོ་དཔར་གོ་བརྒྱ་ཆ་100་ནས་100་ཐམ་པ་ཧ་གོ་དགོས་ཀྱི་ཡོད་རེད། དེ་ང་ཚོ་གི་མི་མང་གི་ངོས་ནས་ཡིན་ན་ཡང་ཁོ་ཚོ་དྲང་པོ་མེད་པ་དངོས་གནས་དྲང་གནས་དངོས་ཡོད་གང་ནས་ཚུར་ཁུར་སྟངས་ཁོ་ཚོ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་མི་མང་གི་སྐྱིད་སྡུག་དེ་ལ་ཁོ་ཚོའི་སྒང་ནས་ཁོ་རང་ཚོའི་གོ་སྐབས་དང་ཁོ་ཚོའི་རྐུབ་བཀྱག་དང་ཁོ་རང་ཚོ་གི་དེ་ནས་ཅིག་ཕྱོགས་སྒྲིག་ཅིག་དཔུང་སྒྲིག་ཅིག་བསྡད་མ་གཏོགས་པའི་ཨ་ནི་ང་ཚོ་མི་མང་གི་བདེ་སྡུག་དེ་ལ་ཨ་ནི་རྩ་བ་ཉིད་ནས་འགན་འཁྱེར་གི་མེད་པ་དེ་ང་ཚོས་གྲ་སྒྲིག་ཡོད་པ་བྱེད་དགོས་གི་རེད། དེ་མགོ་ཚོས་དགོས་གི་ཡོད་རེད་ཟེར་ང་ཚོ་གི་རེད་བ། ད་སྔ་བར་དུ་ང་རང་ཚོ་དངོས་གནས་གི་མི་མང་དཀྱུས་མ་ཚོའི་ངོས་ནས་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་བྱས་བྱས་ལྷག་བསམ་རྣམ་དག་བྱས་བྱས་ང་ཚོ་དངོས་གནས་དྲང་གནས་གི་བློ་གཟུ་བོར་གནས་ནས་རེད་བ། ཁོ་རང་ཚོ་གི་དེ་ནས་ཁྲིམས་ཞིབ་པ་དེ་ཚོ་ཚང་མ། དེ་ནས་ཁྲིམས་སྒྲིག་གཞི་གང་གི་ནང་ན་མེད་རྒྱུ་ཅིག་བཅའ་ཁྲིམས་རྩ་བ་ནས་རྡོག་རོལ་བཏང་བཞག་རྒྱུ་ཅིག་ཁྲིམས་ཞིབ་པ་དེ་ཚོ་བསྐྱར་ལོག་བརྒྱབ་བསྡད་ཡོད་རེད། ད་ལྟ་ཡིན་ན་ཡང་དེ་ནས་ཅིག་ཁོ་རང་ཚོ་གི་ཅིག་ཁྲིམས་དང་མཐུན་པ་ཡིན་པའི་རྒྱུ་མཚན་ཁུངས་ལུང་མང་པོ་ཅིག་འོས་བསྡུ་འགན་འཛིན་གི་ནས་བཟུང་སྟེ་ལུང་དྲངས་ཡོང་གི་འདུག་བ། སྐྱག་རྫུན། དམའ་འབེབས། ཁྲམ་པ། དེ་འདྲ་བྱས་ཏེ་ཨ་ནི་རྩ་བ་ཉིད་ནས་དེ་ཚོ་ཚང་མ་དྲང་པོ་མ་ཡིན་པ་དང་ཏག་ཏག་བསྡད་ཀྱི་མེད་པ་དེ་ཚོ་ཚང་མ་ང་རང་ཚོ་ཚང་མ་གི་མི་མང་གི་ངོས་ནས་ཡིན་ན་ཡང་གྲ་སྒྲིག་དགོས་ཀྱི་ཡོད་རེད་ལ། ཨ་ནི་ཧ་གོ་དགོས་ཀྱི་ཡོད་རེད། མགོ་ཚོས་དགོས་ཀྱི་ཡོད་རེད་ཟེར། འོ་དེ་གཅིག་བཤད་ཡ་ཡིན། དེ་ཞིག་གོ་དགོས་ཀྱི་ཡོད་རེད་ལ། ཨ་ནི་གོ་དགོས་ཀྱི་ཡང་ཡོད་རེད། དེ་མ་གོ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཅི་ཨ་ནི་ད་གྲ་སྒྲིག་ང་ཚོས་ཅིག་སེམས་ནང་ན་གྲ་སྒྲིག་དགོས་ཡ་གསུམ་པ་དེ་ག་རེ་རེད་ཟེར་ན། ཨ་ནི་མ་འོངས་པ་ན་རེད་ད། མ་འོངས་པ་ན་ཨ་ནི་ཁོ་རང་ཚོ་ཅིག་འདི་འདྲའི་གི་དེ་ནས་ཅིག་ཐབས་སྡུག་པོ་ཅིག་དང་ཨ་ནི་བྱ་སྤྱོད་ངན་པ་ཅིག་བྱས་སོང་པ་ཡིན་ན། ད་ང་ཚོ་མི་མང་གི་ངོས་ནས་ཡིན་ན་ཡང་དངོས་གནས་གི་ཅིག་ག་འདྲའི་གི་ང་ཚོ་གི་ཅིག་ཞི་བདེ་ལྷིང་འཇགས་གི་སྟེང་ང་དེ་ནས་ཅིག་བསམ་བློ་ཅིག་བཏང་ང་ཡིན་ན། ད་ཁོ་རང་ཚོ་འགན་མ་འཁྱེར་ན་ད་ང་ཚོ་གང་བྱེད་ཐབས་མེད་རྒྱུ་འདྲ་བོ་ཅིག་མི་མང་ངོས་ནས་རང་བཞིན་གི་ཆགས་འགྲོ་གི་འདུག་བ། འདི་བྱས་ཏེ་ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། སྒང་ནས་ཅི་བཏང་ལས་བཏང་བྱ་སྤྱོད་སྤྱོད་པ་འདི་འདྲ་ཅིག་འཁྲབ་ཡོང་དུས། ད་ང་ཚོ་མི་མང་ཚོ་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། སེམས་ནང་གྲ་སྒྲིག་བྱས་ནས་ད་ཕ་གི་ལ་སྙན་ཞུ་རྒྱག་ཡ་དང་ལས་འགུལ་སྤེལ་ཡ་དེ་ཚོ་ཚང་མ་གྲ་སྒྲིག་བྱས་བསྡད་ཀྱི་འདུག་བ། ཨ་ནི་འགྲོ་གི་འདུག་ད་ལྟ་ཞི་བ་དང་དངོས་གནས་ཀྱི་ཅིག་ཡིན་ལུགས་ཚད་ལྡན་བྱས་ནས་དེ་ནས་སྙན་ཞུ་དེ་ཚོ་ཚང་མ་མི་མང་གི་བསམ་ཚུལ་དང་རེ་འདོད་དེ་ཚོ་ཚང་མ་ཡར་ཨ་ནི་ལྷན་ཁང་ཁག་ཞུས་ནས་ཚང་མ་འགྲོ་གི་འདུག་འདི་བྱས་ཏེ་ཧ་ཅང་གི་ཡག་པོ་རེད། འདི་ལས་འགུལ་བ་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ང་ཚོའི་ངོས་ནས་ཡིན་ན་བརྒྱ་ཆ་100་ནས་རྒྱབ་སྐྱོར་ཡོད་ཟེར་ནས་ཞུ་བ་དེ་ཡིན། འོ་དེ་བྱས་ཏེ་ང་ཚོ་མི་མང་གི་ངོས་ནས་ཡིན་ན་ཡང་ཨ་ནི་བཅའ་ཁྲིམས་སྲུང་སྐྱོབ་འདིའི་ནང་ལ་མི་མགོ་1600་ལྷག་ཟིག་ཡོད་རེད། ཚང་མ་གི་དེ་ལ་རྒྱབ་སྐྱོར་ཡོད་རེད། ཡོད་དགོས་གི་རེད། གང་ཟེར་འདིའི་ནང་བསྡད་མཁན་དེ་ཚང་མ་བཅའ་ཁྲིམས་སྲུང་སྐྱོབ་ཚོགས་པ་གི་བཅའ་ཁྲིམས་ལ་སྲུང་སྐྱོབ་གཅིག་ཡིན་ཟེར་མཁན་དེ་རེད་བ། དེ་བྱས་ཏེ་བཅའ་ཁྲིམས་དང་པོ་སྲུང་སྐྱོབ་བྱེད་དགོས་ཡ་དེ་ང་ཚོ་མགོ་ཚོས་ཤག་ཤག་དེ་ད་ང་ཚོ་མི་མང་གི་བརྒྱ་ཆ་100་ཐམ་པ་མགོ་ཚོས་གི་ཡོད་རེད་བ། ཨ་ནི་གཅིག་སྤྱི་འཐུས་ལྷན་ཚོགས་ཀྱི་དེ་ནས་གཏན་ལ་ཕབ་བཞག་པའི་དེ་ནས་ཁོ་རང་ཚོ་ཁྲིམས་ཞིབ་པ་དེ་ཚོ་ཚང་མ་གནས་དབྱུང་བཏང་བཞག་རྒྱུ་དེ་ཚོ་ཚང་མ། འོས་བསྡུ་འདི་ནི་ང་ཚོ་གི་བཅའ་ཁྲིམས་སྒྲིག་གཞི་གང་གི་ནང་ཡང་མི་ལྡན་པ་བྱས་ནས་ཁོ་ཚོ་ཁྲིམས་འགལ་བྱས་ནས་འགྲོ་ཡོད་རེད། དེ་ཁོ་ཚོ་འགྲེལ་བཤད་རྩ་བ་ཉིད་རྒྱག་ཡ་ཡོད་མ་རེད། རྩ་བ་ཉིད་ནས་རྒྱག་ཡ་ཡོད་མ་རེད། ཁོ་ཚོ་ཀླད་ཀོར་ཀླད་རྐྱང་རེད། ཡིན་ན་ཡང་གཞན་པ་ཏག་ཏག་འགྲེལ་བཤད་རྒྱག་བསྡད་ཡ་མ་གཞི་ཁོ་ཚོ་དེ་གླེང་གི་ཁོ་རང་ཡོད་མ་རེད། དེ་རིང་ད་ལྟ་ཨ་ནི་འོས་བསྡུ་འགན་འཛིན་གྱི་དེ་མ་འགྲེལ་བཤད་རྒྱག་རྒྱུ་དེ་ཚོ་ཚང་མ་དེའི་ཕྱོགས་གཅིག་ཙམ་ཡང་གླེང་གི་མི་འདུག་བ། ག་རེ་བྱས་ནས་གླེང་གི་ཡོད་མ་རེད། ཁོ་ཚོ་དེ་གླེང་ཡག་སྐྱག་རྫུན་གྱི་མི་མང་མགོ་སྐོར་བཏང་གི་ཡོད་རེད། དེ་འདྲའི་རྐྱང་རྐྱང་བྱས་ནས་དེ་སྔ་བར་དུ་འགྲོ་ཡོད་རེད། དེ་རིང་ཁ་སང་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་གཉིད་སད་ཀྱིས་རེད་བ། མང་ཚོགས་ཀྱི་ངོས་ནས་མགོ་ཚོས་ཀྱིས་ཁོ་ཚོའི་དཔེ་དེ་ཁྲིམས་འགལ་གྱིས་ཁོ་ཚོའི་དཔེ་དེ་ཁོ་རང་བཙན་གནོན་གྱིས་ཕྱོགས་སྒྲིག་གྱིས་དེ་འདྲ་བྱས་བསྡད་ཀྱི་ཡོད་པ་དེ་ང་ཚོ་མི་མང་གི་མགོ་ཚོས་ཀྱི་ཡོད་རེད། ད་མགོ་ཚོས་དུས་ང་རང་ཚོ་གི་ཡིན་ན་ཡང་མི་མང་གི་ཆ་ཤས་ཡོངས་རྫོགས་ཀྱི་ཆ་ཤས་ལེན་དགོས་རེད། གང་ཡང་འཛེམ་དོགས་བྱེད་དགོས་ཀྱི་མ་རེད། ང་ཚོ་གི་གང་ཡིན་ཟེར་ན། ང་ཚོ་གི་ག་རེ་ཟེར་དགོས་རེད་གོ། བཅའ་ཁྲིམས་དང་ལྷག་བསམ་རྣམ་དག་གི་སྤྱི་ཡོངས་ཀྱི་ཨ་ནི་བདེ་སྡུག་ག་ལྟ་དགོས་རེད་མ་གཏོགས་པའི་ཁོ་ཚོ་གི་ག་རེ་བྱེད་ཀྱི་བྱེད་བསྡད་པ་ཡིན་ན་ད་ང་ཚོ་གི་དམངས་གཙོ་དེ་འབོ་ལུག་ཚར་སོང་བ། རེད་བ། བཅའ་ཁྲིམས་ནི་འབོ་ལུག་ཚར་སོང་བ། ད་ཁྲིམས་ཞིབ་ཁང་ནི་འབོ་ལུག་ཚར་ནས་ཡོད་མ། ཁྲིམས་ཞིབ་པ་ཚང་མ་བུད་ཚར་རེད། ཡིན་ན་ཡང་ད་ཁོ་རང་ཚོ་ལམ་དང་ལུགས་སྲོལ་གང་ཡང་མེད་པ་ཅིག་གི་སྟེང་གི་ཡར་བཙན་འཛུལ་བྱས་བཞག་རུ་མ་ཞིག་དེ་ལ་ཁུངས་ལུང་རྩ་བ་ཉིད་ནས་ཡོད་མ་རེད། དེ་མི་མང་གི་ཧ་གོ་གི་རེད་བ། དེ་འདྲ་བྱས་ཏེ་ཨ་ནི་ད་ཁོ་ཚོ་དེ་འདྲ་བྱས་བསྡད་པ་ཡིན་ན། ད་དེ་འདྲའི་བྱེད་རྒྱུ་དེ་ཚང་མ་ང་ཚོས་འཇམ་ཏིང་ཏིང་བྱས་ནས་བཞག་བཞག་ཡིན་ན་ད་མ་འོངས་པ་ན་ཁོ་ཚོ་དེ་འདྲའི་བྱས་ནས་རྩ་བ་ཉིད་རྫོགས་ཡ་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ནི་ང་ཚོ་མི་མང་གི་ངོས་ནས་ཡིན་ན་100%ཁོ་ཚོ་ཕ་གི་ལ་དཀའ་ལས་རྒྱག་དགོས་ཀྱི་དེ་ཚོ་ཚང་མ་ལ་རྒྱབ་སྐྱོར་དང་། ད་ག་ནང་བཞིན་གི་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། འོ་ཕ་གི་ལ་ལས་འགུལ་སྤེལ་མཁན་དེ་ཚོ་ལ་100%ཀྱི་ང་ཚོ་རྒྱབ་སྐྱོར་བྱེད་དགོས་གི་རེད་ཟེར། ད་འདི་ནང་ལོགས་ཡོང་མཁན་མི་1600ཡོད་རྒྱུ་དེའི་ཚད་གི་མ་རེད། ད་ལྟ་ང་རང་ཚོ་ཅིག་མི་སྟོང་ཕྲག་མང་པོ་ཡོད་རེད། ང་ཚོ་གི་དངོས་གནས་དྲང་གནས་གི་དྲང་བདེན་དང་གནས་ལུགས་རྒྱུ་མཚན་ལ་དེ་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ཚང་མ་གི་ངོས་ནས་ཡིན་ན་ཡང་ཆོལ་ཁ་རིས་མེད། ཆོས་ལུགས་དངོས་གནས་དྲང་གནས་ཀྱི་ཆོལ་ཁ་ཆོས་ལུགས་རིས་མེད་ཀྱི་སྟེང་ནས་ཨ་ནི་དངོས་གནས་ཅིག་ང་ཚོ་ཅིག་དྲང་པོ་དྲང་རྐྱང་གི་སྟེང་ནས་རྒྱབ་སྐྱོར་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་ཞུ་དགོས་ཡ་གཅིག་ལ་ད་མང་པོ་ཅིག་གི་དེ་ནས་ཧ་གོ་དོན་གསར་དེ་འདྲ་རེད། དེ་འདྲ་བྱས་དུས་ད་ཁོ་རང་ཚོ་གི་ཐུབ་བསྟན་ཐོགས་མེད་དང་། ད་དམ་ཉམས་ཐུབ་བསྟན་ཐོགས་མེད་དང་ད་ལྟ་སྐྱེ་མེད་ཅིག་འདུག་ཨ་ནི་ཁོ་ཚོ་གི་ད་ག་རེ་ལབ་ཡོང་གི་འདུག་ལབ་ན། ཨ་ནི་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོའི་སྟེང་ང་ཁག་བཏང་ཡོང་གི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་གཅིག་འགྲིག་མ་སོང་གཉིས་མ་འགྲིག་མ་སོང་ཟེར་ནས། ཆོས་བརྒྱུད།